གཟིགས་མོ་གླིང་ཁའི་སྐུ་ཁམས་བཟང་། ཁྱེད་ཀྱིས་ད་ལྟ་གཟིགས་བཞིན་པ་དེ་ནི་སྒྲོན་མེ་བརྙན་སྦྱོར་ནས་བཟོ་སྒྲིག་བྱས་པའི་གནས་མཆོག་གཞིས་རྩེ་ཞེས་པའི་ལེ་ཚན་འདི་ཡིན། ང་ནི་ཐེངས་འདིའི་གཙོ་སྐྱོང་པ་ཀརྨ་སྒྲོལ་མ་ཡིན། ཐེངས་འདིར་ང་ཚོ་མཉམ་དུ་མི་རྣམས་ལ་ཕ་མའི་ཁ་ལ་ཉན་པོ་བྱེད་ཨ་ཞེས་པ་དེ་ཞེ་སའི་ཐོག་ནས་གང་འདྲ་ཟེར་མིན་ཅིག་བཀའ་འདྲི་ཞུ་བར་ཕེབས་ཏོ། ང་བཀའ་འདྲི་ཞུ་ཡ་ཡོད་པས། ཕ་མའི་ཁ་ལ་ཉན་པོ་བྱེད་ཨ་ཟེར་ཞེ་སའི་ཐོག་ནས་ག་འདྲ་ཟེར་ལབ་རེད། ཕ་མའི་བྱ་བ་ལ་ཡག་པོ་ཉན་དགོས་རེད། ཐུགས་རྗེ་གནང་། པཱ་ལགས་དང་ཨ་མ་ལགས་གསུང་ལ་ཉན་པོ་བྱེད། ཕ་མའི་བཀའ་ལ་ཉན་པོ་བྱེད། ཕ་མ་ལ་གུས་ཞབས། ཕ་མའི་ཞལ་ལ་ཉན་པོ་བྱེད་ཨ། གུས་ཞབས་བྱེད། ཕ་མའི་ཞལ་ལ་ཉན་པོ་བྱེད་དགོས་རེད་ཟེར། ཡབ་ཡུམ་གྱི་ཞལ་ལ་ཉན་པོ་བྱེད་ཟེར། ཕ་མའི་ཞལ་ལ་ཉན་པོ་བྱེད་ཟེར་མ་རེད། ཕ་མའི་ཞལ་ལ་ཡག་པོ་གསན་རོགས་གནང་ཟེར། ཐུགས་རྗེ་གནང་། པཱ་ལགས་དང་ཨ་མ་ལགས་ཞལ་ལ་ཉན་པོ་གནང་རོགས་གནང་ཟེར། ཐུགས་རྗེ་གནང་། ཕ་མའི་ཁ་ལ་ཉན་པོ་བྱེད་ཀྱི་ཡིན་ཟེར་འགྲིག་འདུག་ཕ་མའི་ཞལ་ལ་ཉན་པོ་བྱེད། ཕ་མའི་ཞལ་ལ་ཉན་པོ་བྱེད། ཕ་མའི་ཞལ་ལ་ཉན་པོ་བྱེད་དགོས་རེད། ཐུགས་རྗེ་གནང་། བསྡད་ཡོད་མ་རེད། ཨ་འདྲས་ཟེར་གྱི་རེད་ད། མི་ཆུང་དུས་ཨ་འདྲས་ཟེར་གྱི་རེད། ཁ་ཤས་ཀྱིས་རང་ད་དུང་དུང་ཡག་པོ་གྱུར་ཤག་ད་རེད། མང་ཆེ་གིས་རང་སྐད་ཆ་བཤད་འདུག་ཨ། ཁ་ཤས་ཤེས། སྤོ་ལགས། ང་བཀའ་འདྲི་ཞུ་ཡ་ཡོད་པས། ཕ་མའི་ཁ་ལ་ཉན་པོ་བྱེད་ཨ་ཟེར་ཞེ་སའི་ཐོག་ནས་ག་འདྲས་ཟེར་ལབ་རེད། ཕ་མ་མ་དང་ཧ། ཕ་མ་མ་དང་ཧ། ཇི་ལྟར་ཡག་པོ་འདུག་ཁོ། གཟིགས་མོ་གླིང་ཁའི། ཐེངས་འདི། གཟིགས་མོ་གླིང་ཁའི་སྐུ་ཁམས་བཟང་། དེ་རིང་ཁོ་ན་ཚོ་བཀའ་འདྲི་ཞུ་བའི་དྲི་བ་ནི། ཕ་མའི་ཁ་ལ་ཉན་པོ་བྱེད་ཨ་ཞེས་པ་དེ་ཡིན། དེ་ཞེ་སའི་ཐོག་ནས་ག་འདྲས་གསུང་གི་རེད་ཟེར་ན། ཡབ་ཡུམ་གྱི་ཞལ་ལ་གསན་གནང་ཨ་ཞེས་པ་དེ་ཡིན། ཐེངས་འདིའི་ལེ་ཚན་འདི་གར་མཇུག་སྒྲིལ་སོང་། ང་ཚོ་རྗེས་མའི་ལེ་ཚན་ནང་མཇལ་ཡོང་།